ད་ལྷ་ས་ཡ་ཁང་པ་བཙོང་ཡ་ཡོད་མཁན་གྱི་རྒན་ལགས་རྣམ་པ་ལྷན་རྒྱས་ཚང་མ་ལོ་ཚུར་གསན་རོགས་གནང་། ཨ་ནི་ད་བཀྲ་ཤིས་ཆོས་སྒྲོན་གུས་མོ་རང་ཉིད་བསྡད་སའི་ཁང་པ་ཞིག་ཉོ་སྙིང་བྲོ་སོང་ལ། ཨ་ནི་ད་དེ་ཤག་ཉི་མ་འདི་གའི་ནང་ལོགས་ལ་ཡ་ད་ལྷ་ས་ཡ་ཚལ་པ་ཡིན་ཏེ། ད་ང་རང་ཚོ་ཐག་ཉེ་ས་ད་གཙུག་ལག་ཁང་དང་ཕོ་བྲང་པོ་ཏ་ལ་སོགས་ཐག་ཉེ་ས་དེ་བ་ལ་ཡ་དེ་སྔ་ཚང་པ་རེ་ཞིག་གས་རག་མ་བྱུང་ལ། ཨ་ནི་གལ་སྲིད་ཁྱེད་རང་ཚོ་བཙོང་ཡ་ཡོད་མཁན་འདྲ་ཡིན་ན་ཡིན་གཅིག་མིན་གཅིག་བཀྲ་ཤིས་ཆོས་སྒྲོན་འབྲེལ་བ་གནང་རོགས་གནང་། ད་ང་རང་རང་ཉིད་ཁང་པ་བློ་ལ་ཕྱིན། ཨ་ནི་ཁང་པའི་རྒྱ་ཁྱོན་རེད། གོང་ཚད་རེད། བློ་ལ་ཕྱིན་ན་དངུལ་ཁ་ཐུག་སྤྲད་ནས་འགྲིག་པ་ལ། ད་རྒྱ་སྐད་བརྒྱབ་ན་ཆོན་ཁང་སྤྲད་ནས་འགྲིག་པ། ཏའི་ཁང་བྱས་ནས་འགྲིག་པ། དེ་ཚོ་སྣང་དག་ཅེས་མེད་ལ། ཨ་ནི་ད་གཙོ་ཆེ་ཤོས་ཆ་རྐྱེན་ག་རེ་ཡོད་ཟེར་ན། ཁང་པའི་གི་འཛིན་པང་དེ་ཚོ་གང་ལོ་ཏག་ཏག་ཡིན་རྒྱུ་ཞིག་ཨ་ནི་ཚང་མ་ལོ་ཆ་ཚང་ཡིན་རྒྱུ་ཞིག་ཨེ་འདྲ་ཞིག་དགོས་ཀྱི་འདུག་ལ། དེ་ཁྱེད་རང་ཚོ་ཁང་པ་བཙོང་ཡ་ཡོད་མཁན་ཡིན་ན་ཡིན་གཅིག་མིན་གཅིག་འབྲེལ་བ་གནང་རོགས་གནང་། ད་ལྟ་བརྙན་ཐུང་བཀྲ་ཤིས་ཆོས་སྒྲོན་རྒྱབ་ལོགས་ལ་ཡ་གདངས་དབྱངས་ཀྱི་བརྙན་ཐུང་ཨང་ཀི་དང་པོ་དེའི་སྒང་ལ་ཡ་ང་རའི་ཁ་པར་ཨང་གྲངས་5539་བྱས་ཡོད་དེ། གུས་མོ་རང་ཉིད་ཁ་པར་ཨང་གྲངས་ཡིན། ཨ་ནི་ཁྱེད་རང་ཚོ་སྐད་འཕྲིན་འབྲེལ་བ་བཟོས་ནས་འགྲིག་པ་ལ། ཁ་ཐུག་ཁ་པར་བརྒྱབ་ནས་ལས་འགྲིག་པ་ལ། ཨ་ནི་དེ་ཤག་ལ་ཡ་རྒྱབ་ཅིག་འཚོལ་བ་ཡིན། ད་ང་རང་ཚོ་ཁང་པ་ངོ་སྤྲོད་བྱེད་མཁན་པར་ལ་ཡ་དེ་འདྲ་མི་འདྲ་མི་འདྲ་འཚོལ་བ་ཡིན་ཏེ། ད་དེ་སྔ་འཚམ་པ་ར་ཞིག་གས་རག་མ་སོང་། ཨ་ནི་གལ་སྲིད་ང་རའི་བསམ་པ་སེམས་ནང་ལོགས་ལ་ཡ་ད་ང་རའི་ད་ཡ་ནང་ནས་དེ་ནས་མར་བསྐུར་ན། ཨ་ནི་རྣམ་པ་ལྷན་རྒྱས་ཚོ་ཁང་པ་བཙོང་ཡ་ཡོད་མཁན་རྣམ་པ་ཚོ་གིས་ད་དེ་ནས་ཚུར་ངོ་སྤྲོད་བྱས་ན་ང་རང་ཚོ་ད་ག་འདྲས་སེ་ལབ་དགོས་རེད། ད་ཁང་པའི་བདག་པོ་དང་ངོ་ཐུག་བྱས། ཨ་ནི་པར་ལ་ཡ་དངུལ་དེ་ཚོ་ལས་སྤྲད་མ་དགོས་པ་རེད་ཞེས་ད་དེ་འདྲས་རེད་ཞེས་བསམ་སོང་ལ། ཨ་ནི་ཁྱེད་རང་ཚོ་བཙོང་ཡ་ཡོད་ན་ཡིན་གཅིག་མིན་གཅིག་འབྲེལ་བ་གནང་རོགས་གནང་། ཨ་ནི་ཁང་པའི་གི་རྒྱ་ཁྱོན་སྨི་180 90 200་ག་ཚོད་ཡོད་ནའི་ལས་ཁྱད་མི་འདུག་ཨ་ནི་ཁྱེད་རང་ཚོ་ཁང་པ་བཙོང་ཡ་ཡིན་རྒྱུ་ཚང་མ་ལོག་གི་དུས་ཚོད་དམ་འཛིན་གནང་བྱས། དེ་ནི་བཀྲ་ཤིས་ཆོས་སྒྲོན་ལ་འབྲེལ་བ་གནང་རོགས་གནང་། བཀའ་དྲིན་ཆེ། བཀྲ་ཤིས་བདེ་ལེགས།